Because I don't eat much. ང་ཁ་ལག་དེ་འདྲ་མང་པོ་ཟ་གི་མེད་ར། ཡིན་ནའི་གྲོད་ཁོག་ར་སྐྱག་པ་ར་ལུག་བསྡད་ཡོད་པས། ཇ་ལི་དེ་སང་ཉིན་ང་ལྟ་ཡ་ཡིན་པ། ཇ་ལི་དེ་ཡག་པོ་བྱས་ནས་སང་ཉིན་ཤེལ་སྒོ་ནས་ཡག་པོ་ལྟ་ཡ་ཡིན་པ། ཡ་ལུག་འདུག་ལུག་མི་འདུག་བྱས་ནས་ལྟ་ཡ་ཡིན་པ། ཇ་ལི་དེ་མང་པོ་ལུག་འདུག་བསམ་ར། ལམ་སང་བར་བེར་དང་པོ་ར་བན་བྱས་ཡིན་པ་ང་། ག་ཅི་ལབ་ན་ཇ་ལི་is most important ར། Go HM ལས་ཁ་ལོར་HM ལ་ན། Okay, fine. I'm gonna accept someone. Let's see. Oh my God. ད་སུ་རེད་དེ་དེ་གཅིག་ཏུ་ར། Okay, fine. Yeah, okay. How are you, F Paulus? བཀྲ་ཤིས་བདེ་ལེགས། Whoa, ཨ་ཅེ་བཀྲ་ཤིས་བདེ་ལེགས། I didn't expect that. ཨོ་ད་གདོང་པ་སྟོན་ན་འགྲིག་གོ་རེད་ད། But གདོང་པ་སྟོན་གོ་ཨ་ཅེ་ཏིས་གོ། ཨ་མ་ཤི་ང་ནའུ་ག་ཏིས་ཆོ་པ་ག་ཏིས། ཡོ་ཤི་ག་ག་ཨེགས་པེག་ཊི་བྱེད་མེད་ད་ཨ་ཅེ་རོགས་པ་ལ། ངས་random call accept བྱེད་གོ་ལབ་ནི། ཨ་ལེ། ཏིས་གོ་ལོག་པར་གོ་ལ་ཨ་ཅེ། ཡ་ཡ། ཨ་ཤི་ག། འདི་རང་ལས་འདས་ད་བུ་མོ་དང་བློ་ག་འདྲ་ཐུང་དོ་དེ། ཨ་མ་ཨ་ཅེ་ཏོ་ཡ་ཚའུ་དེ་ངས་ལེགས་ཆུ་གོར་དེ་ངས་རོགས་པ་ངས་ཚ་དེ་ངས་ཚ་ཡིན་ཟེར་བུ་ཅེ་སྤུན་པ། ངས་ཚ་ཡིན་ཟེར་ཤ་ཤི་ར་མ་ལངས་ར། རེད་མ་ལངས་ད་ལངས་ཡ་མར་ད་སོ་སོ་ར་ཆ་ལི་ཕུ་ནི་མུར་མར་དེར་ད་འོ་ལངས་རྒྱུ་མར་ཤ་ཤེར། ཨ་ཤི་ག་ཨ་ཅེ། ཨ་ནི། མི་དེ་ངས་ཨ་ཅེ་ཡིན། ང་དེ་ཚར་དང་པོ་ཨ་ཅེ་ཞིག་ལེབ་ཏེ་ཡོད་དེ་ཡག་པོ་ཞིག་ནི། གཞན་པ་དང་པོ་མི་གཞན་པ་ཞིག་དཔེ་ཞིག་ན་དེ་ཡོད་ང་། ཨ་ཧ་ཁ་ཅིག་ནི་དེ་ངས་བཟོས་མེད་ར་ཨིན་སི་ཊ་གྷ་རམ། མ་རེད་ཧོ་ཨིན་སི་ཊ་གྷ་རམ་ང་ཞེ་དྲག་རྩིས་མེད་ཨ་འོ་དེ། ཁ་ཅིག་ནི་གར་དང་སི་ནེབ་ཅེཊ་བེད་སྤྱོད་བཏང་དུས་ཀྱི་ར། ད་སོང་སི་ནེབ་ཅེཊ་དེ་སྐྱིའུ་ད། དེ་ངས་ཨ་ཅེ་ལེབ་ད་ལེབ་ད་ངས་ཉའོ་ཡིན་ན་ཁ་ཆོ་ན་བསམ་སོང་། དེ་ངས་okay maybe ད་ཨེག་སེབ་བྱེད་རེད་བསམ་སོང་། ཡོ་དེ་ཨེག་སེབ་བྱས་ཤག་ཇོ་མོ་ལགས་ཇོ། ཨ་ནི། ཡ་ག་ནི་ལ་ཡོད་རང་། ང་ཏུ་རྒྱ་གར་ལ་ཡོད་ཅག་ཨ་ནི་ད་ལྟ་ཕྱི་པོ་ཡིན་གྱི་རེད་ད། ཨོ། ང་ཚོ་ད་མིན་སི་ཀོ་ལེཇ་འགྲོ་ར་ད་ཀོ་ལེཇ་ལ་ཀོ་ལེཇ་འགྲོ་དེ་རེད། ཨོན་ལན་འཛིན་གྲྭ་རུ་ད་ཛུ་མར་ད། ཨ་ལེ་ཁོ་རྒྱ་གར་ག་ནི་འདི་བོར་སྦེང་ལོར་ལྡི་ལི། ད་ལྟ་ད་ང་པན་ཇབ་ལ་ཇ་ལན་དར་ལ། ཨ་མ་ཀྱེ་དཀོན་མཆོག་གསུམ་ཇ་ལན་དར་རོ་དེ་ནི་ག་འདྲ་འགྲོ་ཡིན་ད་ཁྱོད་དེ་འདྲས། ད་མ་རེད་དེ་ལ་ཀོ་ལེཇ་ཞིག་ར་ཡང་ཀོ་ལེཇ་ཞིག་གི་རོ་དེ་ལ་འདྲི་ཡ། ད་ཀོ་ལེཇ་ཞུགས་ལ་ཡང་ནས་ས་དེ་ཡང་ཕུ་རུ་ཉར་འདི་ད་ག་འདྲ་རེད་འདི། ཕུ་ཧ་ད་མ་ཤི་ཀ་ང་ཤི་ཡང་འདི་ཤི་མ་ལ་ད། ཨོ་ཀེ། རོ་མ་ད་ཡ་ཅི་བཟོ་ཏི་རེད། ཡ་པོ་རོ་བྷ་ལི་ངེད་ར་ཇོན་ཆེ་བ་དེ་ངེད་ཁོ་ལ་ངེད་མི་ཁོ་ལང་ག་མ་ལང་ག་རེད་ལ་རེད་ངས་བསམ་ས་ཨོ་ཀེ་ད་ཡང་བོའི་ཕྲེན་ཌི་འགྲོ་ཡོད་ན་བསམ་ས། It's not a bad མ it's not a bad thing you know to have a boyfriend རེད་མ་རེད། རེད་རེད་ཨ་ཅེ་རེད་རེད། It's quite normal. དེང་སང་དུས་ཚོད་ལ་ད་ནོར་མལ་ར། རེད་རེད་ཨ་ཅེ། ཨ་ཅེ་གི་ཅན་གི་ན་འགྲོར་དེ། བདེན་པ་རེད། ཨོ། Thank you. ཁ་ལོར་ད་སྐད་ཆ་ཚང་མ་བདེན་པ་ར་ད་མི་འདི་ཕྱི་མ་ཕྱི་ར་ཨེག་སེབ་ཕྱི་མ་ཕྱི་ར་ཡང་བདེན་པ་ཚང་མ་འདི་ཕྱི་ཁག་དུ་ཡོད་ཨ་ཅེ་ད་མི་ལ་འདི་བྱས་ཁག་པོ་ད་ར་ཡ། རེད་རེད། མི་དེ་ཚོ་ཧ་ལོར་ལེན་ཁག་པོ་ད་ར་ཨ་ཅི་ག་ད་ཨ་ཅེ་སྡུག་ཅག་འགྲོ་ཙི་ཡ་ཇོ་མཚམས་མཚམས་ད་འདི་དོ་མི་འདུག་འགྲོ་ལས་ཇོ། ཏེ་ཏེ་ད་འོ་ཇོ་འདི་ར། ལ་ཟ་ཡ་ཏེ་ཏེ་ཇོ་ཁུ་སིམ་སིམ་ད་འདི་དོ་དངོས་གནས་ད་རེད་ལས་གྲོ་དོ་ཆེན་པོ་ལས་ཇོ། དེ་ཡང་མིན་སི་ཏེ་ཨེ་འདི་ད་མ་ཐོས་ཇོ་ཁ་ལོར་ད་ཡང་གདོང་སྟོན་རུ་མ་ཐུབ་ད་ཅི་ག་པབ་ལིག་གི་མ་ལ་ཡང་ཁ་ག་བསྡད་ཇོ་ཡང་། རེད་རེད། ཡིན་པ་འདི་དོ་ཡིན་པ་ར་ཡང་ཨེག་སེབ་བྱས་ར་ཡ་ཕྱི་མ་ཕྱི་ནས་མ་བྱས། དེ་ག་རང་ད་ཨོ་པན་མའིན་ཌེཌ་ཨེ་ནི་ཨོ་པན་མའིན་ཌེཌ་སྒོར་ད་ཚང་མ་ཡོད། Like you, for instance. ད་ཅི་ངས་ང་ཚོ་སྤྱི་བཏང་ར་ང་ག་དུས་ང་ལའིབ་འགྲོ་ར་གལ་སྲིད་ངེད་ཀྱི་རན་ཌམ་ཀོལ་ཨེག་སེབ་བྱེད་རོགས་བྱེད་ན་ར། བུ་ལས་ད་གདོང་པ་སྟོན་དཀའ་ལས་ཁག་དུས་བུ་མོ་ལས་ད་ཏིས་མང་སྟོན་གི་རོགས་ངས་ཕིལ་བྱེད་ས་ཉེ། ཨ་ལས། ཡིན་ནའི་ཧེ་ཊར་སི་བའི་བུ་མོ་མང་འདུག་ད་ཡང་། འདི་ཏོ་ཡིན་ར་ཡ་བུ་མོ་དེ་ཚོ་འདི་ཞིག་ཡང་འདི་ཡ་ཡང་ཕྲག་དོག་ཚ་བོ་ལ་བ་རེད་ཅིག་ཡ་ད་ཇེ་ལེ་སི་འདི་མང་ཡོད་རེད་ཡང་བུ་ཚི་ཤི་ཏོ་ཡང་འདི་ཏོ་ར་ཡང་། ང་བའི་རི་ལེ་ཤན་ཤིབ་ག་ལ་ང་ཡ་ཇེ་ལེ་སི་ཨོ་སི་ཏོ་ཡོད་ད་ཡང་ཨོ་ཁེ། ང་ཡ་ཏིས་ཏོ་ཡོད་ད་ཡང་། ཨ་ར་ཡ། བུ་མོ་ད་ཚང་མ་རེད་དུ་ར་ཡང་འདི་ཞིག་ལའིག་རི་ལེ་ཤན་ལ་ལབ་ཡང་འདི་བྱས་ཅོ་ཁ་ལོར་ད། ཕྲག་དོག་རུ་ཟས་ཅོ་ཡང་ཨེགས་སྐོར་འགྲོ་ཤེས་ར་ཕྲག་དོག་རུ་ཟས་ཅོ་གལ་འགྲོ། What the fuck འགྲོ་ཡ། Thank you shit ལས་ཅོ། ཨ་ཤི་ག་ཅོ། ཏྲེའུ་ལས་ཏྲེའུ་ལས་འོ་ནོ་ར། ཅི་དང་ཁྱོད་གཞིས་ཆགས་ག་ནི་རེད། ཤི་ཤ་རེད། ད་ངའི་ཨ་མ་ལགས་འདུག་ཕ་ད་ལྟ་སྦེལ་ཀོབ་ལ་ལས་ཀ་བྱེད་ཌི་སི་ལ། ཨ་ལེ་ཨོ་ཁེ། ད་ག་ཡ་མ་ད་ཁྱོད་རང་ར་ད་ར་A for ball ལེབ་ལ་ཁྱོད་གདོང་པ་སྟོན་ར། ད་སང་འགྲོ་གི་རེད་བསམ་ད་ཁྱོད་རང་། ཡ་ང་ཁྱེད་རང་ཡ་ཤི་ཤ་ར་ཇོང་ལ་ར་ཡ། But now be careful, okay? ཁོ་རང་ལ་ར་མེད་ན། You have to be counter attack བྱས་ད་ཁྱོད་རང་རེ་ཌི་བྱེད་འདོད་ད་ར། ད་ང་ཚོ་ཁ་ཡིན་ནི་ཡ་ཞིག་འདྲེ་མི་འདའ་ད། ཨ་ཤི་ག་ཨོ་འདི་རང་ལས་འོ་འདི་སི་པི་རིཊ་འདི་འོ་འདི་གོར། སི་པི་རིཊ་འདི་གོར། ད་ཡ་ཅིག་ལེབ་འགྲོ་ཡིན་པ་རེན་ཌམ་ཨེག་སེབ་ཅིག་བྱེད་ཡིན་པ་ད་ང་འཐོམས་ཡ། དེ་གི་དངོས་གནས་བྱས་ཟེར་རེད་བསམ། ང་འདི་བ་ཆེན་པོ་རོ་རྒྱ་འདི་འདི་ཡ་ང་ཉི་ཏི་ང་ཕྱིན་འདི་འདི་ཡ། ད་གི་ང་ལ་གལ་སྲིད་བྱས་པ་ནི་འཇོག་ལ་ར་ང་ཏོ་ཆེན་པོ་རོ་རྒྱ་འདི་ལས་ཅོ། ཨ་ཤི་ག་ཨ་ལེ། མི་ནི་ངས། མི་ཁ་ཤས་སླེབས་ར་མི་22་རེད་ཟེར་ར་ངས་ད་དཀྱིལ་མ་དེ་ངས་ཨེ་འདྲ་སྡོམ་ཡིན་པ་ཡིན་ཁྱོད་རང་ལེན་ཡིན་ཟེར་ངས། ཝ་འདི་རེད་ཡ་ང་ཡང་སོ་ཏི་ཞུ་ལས་ཅོ། ག་རེ་ཀྱེ་སོ་ཏི་སོ་ཏི་མར་ད་A for ball live join བྱས་ར་སོ་ཏི་ལ་འོ་མར་ད་ཡིན་ནོ། ང་ཁ་ཅིག་ནས་ཨེག་སེབ་བྱས་ཉོ་གུ་འདུག་ལབ་ན་མི་འདས། མི་ཚོ་གདོང་པ་སྟོན་གི་མི་འདུག་ཨ་ནི་ན་ཁ་ཤས་ཡ་ལེན་ཀ་མེན་འགྲོ་ལོ་གོ་ཆེན་འཁྲུག་པ་རྒྱག་རིགས་དང་ང་ཉོ་གུ་འདུག་འདི་འོ་ཆེན་ཡོད། So very rarely མི་འདས་ངས་ཨེག་སེབ་བྱེད་གི་ཡོད་ཨ་ནི། ལགས་སོ། འོ་དེ་ང་ཧང་སངས་སོང་སྟེ་ང་ལས་ར་ཡ། འོ་ན་འོ་ར་ང་དགའ་བོ་དཔེ་བྱུང་སོང་ཡ། ཡོ་ཁྱོད་རང་ར་ལས་རེད་གདོང་པ་དཔེ་སྟོན་རེད། ཨ་ནི་ཁྱོད་དེ་འདྲའི་ཐག་པ་ག་འདྲ་ཅིག་ལ་དོ་ལ་དང་ངེ། ད་དེ་ད་ཐག་པ་འདི་ད་རིང་པོ་ཞིག་རེད་ལས་ཅི། ཐག་པ་ག་འདི་ཐག་པ་སྒང་འདི་ལས་དཀྱིལ་མ་དེ་འདི་འདི་ཁོ་རོ་སི་ཡོད་ལས་དཀྱིལ་འོ་དཀྱིལ་མ་དེ་ག་འདི་ལས་འོ་དེ་མ་ལས་ག་འདི་ལས། དཀྱིལ་མ་འདི་འོ་རུ་འདི་འོ་རུ་ཅི་རི་འོ་རུ་རྒྱ་རེད། ཨ་ཡོ་བ་ཅག Oh my god. So much of positivity. ང་འོ་ན་འོ་ར་ར་ཁྱོད་ཀྱི་སྐད་ཤེས་ར། I got that, you know, positive vibes ལས་ཅོ། ཧ་ལ་མ་ཞུ་ངོ་ཤེས་ཀྱི་ཡོད་འགྲོ་ཉི་མ་དེ་མ་ཡོད། But I know you're ད་ངའི་བུ་མོ་གི་ལོ་རྩིས་ཡིན་གྱི་རེད་ཁྱོད་རང་ཡོད། རེད་མ་རེད། རེད་ཡ་ཅོ། ང་ཏོ་ལི་ཡོད་ན་མེད་ན་ང་ཡི་ཐོག་པ་ས་ས་ཤི་དེ་རིང་ལས་ཅོ། ཅོ་རེད། ད་ས་ཡིན་ཁྱོད་ཡ་ཨོན་ལའིན་འཛིན་གྲྭ་ར་ཏྲེ་ཏྲེ་ཆུ་ཚོད་ག་ཚོད་རེད་ཞོགས་ཀས། ང་ཚོ་ཚོ་ཆུ་ཚོད་9་ནས་ཕྱིན་5་བར་དུ་ཨིན་འགྲོ་རེད། ཨ་ཧ་ཨ་ད་འགྲིག་དང་ནི་བ་ཅི་དང་ར་ཨོན་ལའིན་ཀ་ལ་སི་ན་སྐད་སའི་དེ་མ་ཨེ་ནི་ཉ་གི་དོན་འགྲོ་ཆེ་ཁོ་ལ་ཉ་དེ་ནས་འགྲིག་གི་ཡིར་ད་ག་རེ་ཡ། དེ་མར་ལ་ས་ལེབ་ཊོབ་དེ་ཁ་ཕེ་ཨེ་ནི་ད་དེ་དེར་ཨེ་ནི་ཨོ་ཙི་མ་རོ་ཁྲི་ལ་ལེན་འགྲོ་རྒྱ། ཨ་ཡོ་ཁ་ཡོད་འགྲོ་ལ་ར་ཨོ་ཡེ་སི་འགྲོ་ཁྲི་ར་ཡོད་དོ་དོ་ཤུ་ཡོད་དོ་དོ་དེ་གོ་ཆུ་ཤུ་ཨ་ཇོ་ཤ་ཇ་ན། ཉ་དེ་དེ་སའི་ལ་ཨ་ཡ་ཡེས་ཨམ་ཡེ་ཨམ་ཡེ་སར་ཨམ་ཡེ་རུ། ལ་ས་ཨོ་ཡ་ད་ཧ་ཡོད་འགྲོ་ལེ་ར་ཨོ་ཡེས་སར་ཡེས་སར་འགྲོ་གོ། ཨོ་ཤི། ཨ་ཡ། ཨ་ནི་ང་ཚོ་ཡ་མེ་ཌམ་ཞིག་ཡོད་ད་ར་ཡོད་ཤི་ན་ཡོད་གེ་འདི་ཡོད་དྲི་བ་ཡོད་ཡོད་ནག་པོ་བསྐུར་གི་རིན་ལེ། ད་ཁྱེད་ཚོ་ལ་དྲི་བ་ཁ་མེད་ཨ་ལེ་ར་ད་ང་ཚོ་ཡེས་ད་ནོ་གེ་ཡར་ད་ར། ད་བུ་ཚང་མ་གཉིད་འགྲོ་བལྟས་ཟེར་ར་ད་ཡེས་གན་ཡིན་ར་ད་མི་ཚང་མ་ཨ་ནི་ཡེས་གན་རེད། འོ་ད་ཁྱེད་ཚོ་དཀའ་ངལ་ག་རེ་ཡོད་ལ་ད་ལས་ཇོ་ང་ལ་ཁྱེད་ཚོ་ཡེས་དེ་མི་ད་འགྲོ་ཡོ་བ་ར་རི་ཤི་ཡ་ཇོ་རི་མོ་ད་མི་དེ་དཀའ་ངལ་དེ་རེད་ཨ་ཡོ་ཇོ་རི་ཡིན་ནས་ར། སློབ་སྦྱོང་སྦྱང་དུས་ག་ལ་you always think that, you know, like ང་སློབ་སྦྱོང་བྱས་ཏེ་དཀའ་ལས་ཞུ་དུ་ལས་ཀ་བྱས་ན་འགྲིག་གི་འདུག་ང་ལ་པེ་ཤ་པེ་རག་འགྲོ་གི་རེད་ནི་སེམས་པ་བསམ་གྱི་རེད་ཡོ། ཡིན་ནའི་like school life དང་college life ལ་དང་མི་ཚེ་གང་ཚེ་ར། ད་རིང་ད་ད་ཉི་མ་ད་རིང་ཁྱོད་བསྡད་བསྡད་ར། སང་ཉིན་དེ་ལ་ཉི་མ་གཅིག་འགྲོ་ཚར་ཉི་མ་གཉིས་འགྲོ་ཚར། ཨ་ནི་ཟླ་བ་ཁ་ཤས་ན་ཁྱོད་ལོ་གཅིག་ཆད་ཚར་ལོ་གཅིག་ཆད་ཆ་ཚར་རེད་མ་རེད། So you're not going to get the moment back. So right now when you have the time, you know, ཨ་ནི་ཨོན་ལའིན་ཀ་ལ་སི་འགྲོ་གི་ཡོད་ནི་རེད། འཛིན་གྲྭ་འགྲོ་གི་ཡོད་ནི་རེད། ཀོན་སེན་ཊེ་རེཊ་ཡག་པོ་བྱེད། བྱས་ཙང་མི་ཚེ་གང་ཚེ་ལ་སྐྱིད་པོ་བཏང་རེད་ལན་ཁྱེད་རང་ཧ་གོ་ས་ད་ལྟ་དུས་སྐལ་ལ་རྒྱལ་རེད་ལན། ཨ་ནི་སྐལ་སྐྱིད་པོ་བཏང་ལ་ར་ཇ། ཨ་ནི་ར་དེ་ད་ད་ནི་བུ་བུ་ལས་ད་ད་ར་སོ་སོ་ཡག་པོ་སེ་ཊལ་འགྲོ་ཆ་ཆེན་ཁྱོད་དགོས་གཉིས་དགོས་གསུམ་དགོས་ལ་འོ་དེ་ལ་ནི་འགྲིག་གོ་ར་ཀ། So there's no problem at all. But right now when it's time for you to, you know, like really study, ཨ་ནི་སང་ཉིན་སང་ཉིན་ར་ཉི་མ་སང་ཉིན་ར་A for ball ཆ་ད་ལྟ་ཁྱོད་ལའིབ་འགྲོ་ར་ང་ཡིན་སྐད་ཤེས་དེར། It's now, right now, now, now. སང་ཉིན་ར་it's not going to come back. And it's not only about me, you know. སང་ཉིན་སང་ཉིན་དུས་ཚོད་ད་རིང་དུས་ཚོད་ད་ང་ཨ་ད་ང་པི་ཀིའུ་ཆ་སང་ཉིན་ད་ར་you want the same environment, same moment back. But ཡིན་སང་ཉིན་ད་རང་ཅག་ལི་མར་རེད་མ། Once in a blue moon ལས་འདི་ར། འོ་ད་རེས་ནབ་ཏུ་ནབ་ཏུ་ཚར་ཡ་ན་མིག་ཆུ་འདི་ག་ཐོན་ར་ཁྱོད་ར་སྦྱང་ཡ་ར་ད་ག་རེ་ཀླད་པར་བླུག་ཡ་ར་པར་བླུག་ཡ་ར་ཁྱོད་ར་ཨོ་ཁེ། ཨའི་གུ་ཨ་ཅག་ཨོ་མོ་མེན་ཊི་རང་ཅག་ཚུར་ལིག་མ་རེད། So you know. སྐྱིད་པོ་མི་ཚེ་གང་ཚ་བཏང་ཡ་ར་ཁྱོད་ར་སེམས་ཁྲལ་ཅི་དགོས་མ་རེད། ཆ་ལིན་རུལ་མ་རེད། ཏུ་ནི་ཨི་ས་ནི་སུ་བས་ཡོད་མ་རེད། སེམས་ཁྲལ་ཅི་དགོས་མ་རེད། རེད་རེད། So it's very, very important. First of all, you know, of course, Instagram ལྟ་དགོས་རེད། དེ་ས་ཉིན་མཚན་མེད་སློབ་སྦྱོང་སྦྱང་ན་སུས་སྦྱང་གི་རེད། དེ་ང་ཡིན་ན་སློབ་སྦྱོང་དེ་སྦྱང་འདི་མེད། དེ་ས་ཊའིམ་པཱས་བྱེད་དགོས་རེད། ཨ་གད་མོ་ཤོར་བྱེད་དགོས་རེད། དེ་ཅིག་ལས་ཇ། But when it's time to study for 1 hour, maybe 1 hour in a day, that's more than enough. Concentration ཡག་པོ་སྤྲད་འགྲོ་བྱས་ན། ཡ་ཡ་ཇ། རེད་མ་རེད། རེད་རེད། ཨི་ས་ནི་སུ་བས་མ་ཆ་ལི་ཕེར་སྐྱོན་ནི་རང་ཅག་འདི་རེད། ཁྱོད་སེམས་ཁྲལ་ཅི་དགོས་མ་རེད། ཨོ་ཁེ། ད་འདི་ཚོ་ནི་ཁ་བྱེད་ཡ་མ་རེད། ད་ག་རེ་ཁོ་བྱས་སུ་ཨི་ས་ནི་སུ་གི་མོ་རྒན་གོག་ཆ་ཆ་ཐོག་ཨི་ས་ནི་ཅི་སུ་གི་མ་རེད། སེམས་ཁྲལ་ཅི་དགོས་མ་རེད། བུ་ག་དེ་ལུག་ངན་ད་རང་ཅག་པ་ཅག་ཟ་གི་རེད། ཁྱོད་རང་སེམས་ཁྲལ་ཅི་དགོས་མ་རེད། རེད། འདི་བདེན་པར་བསྡད། འདི་བདེན་པར་བསྡད། ར། ཨོ་ད་ར་སློབ་སྦྱོང་སྐྱིད་མོ་དེ་མ་བུ་ཅི་ར་ས་མེད་ནས་ཅི་ག་ཁྱོད་མེད་ན་ང་འདི་མེད་ང་མེད་ལས་ལ་ས་ཁྱོང་གི་ཨེ་ཇ་པས། ཨ་ད་ང་སློབ་སྦྱོང་སྦྱང་ཏག་ཏག་ཡིན་ས་མེད། ཨོ་འདི་ལས་ཨོ་འདི་བྱེད་ཡ་ཡོད་མ་རེད་ག་དུས་ཡིན་ན། ལགས་སོ་ཨ་ཅག་ལ། ཨོ་ཨོ། And thank you so much for joining me. ཁྱོད་གདོང་པ་སྟོན་བ་དང་merci beaucoup. Thank you. འོ་ལེ། It's really brave of you, you know. ཡ་ཡ་ཅག་ག་ཡིན་ཨེ་ཕོར་བོལ་ལབ་ན་གདོང་པ་སྟོན་དཔེ་དཀའ་ལས་ཡག་པོ་བྱུང་སོང་ཟེར། ཡ་ཡ། ཨ་ནི་ཨ་ཅག་བེར་འདི་ཨིན་ཇོའི་བྱེད་ས་ར་ཨ་ནི་གཅིན་པ་མང་པོ་མང་པོ་བཏང་ཨ་ནི་ཡ་ད་གི་རེད་ཟེར་ར། ཨོ་གཅིན་པ་མང་བཏང་ན་མི་འདའ་བླེ་ཌར་བེ་ཏིས་ཅི་རྡོ་ཟ་ཡ་ཏིས་ཉུང་འགྲོ་ཡ་ར་དོ་ཕྱིན་ཡོད། ཆུ་ཡག་པོ་འཐུང་དགོས་ནི། ཨོ་ཆུ་ཡག་པོ་འཐུང་དགོས་ཨ་ནི་བཏང་རྐྱང་བྱེད་དགོས་ནི། ཁྱོད་བཏང་ལེ་ཨ་ཅག Thank you. Thank you so much. Thank you, ཨ་ཅག Bye bye. Yeah, yeah, bye. Bye bye. Okay, that was quite a surprise. བུ་མོ་ཡ་ཕྲེང་ཚ་བོ་ཞིག་འདུག་Her age་18ལས། 18ཡིན་རེད། 17ཡིན་རེད། 16ཡིན་རེད། ད་སྐད་ཆ་བཤད་སྟངས་ག་འདྲ་འདུག་ད་མི་ཨེགས་པི་རི་ཡན་སི་མང་པོ་རག་རྒྱུ་དེ་འགྲོ་སྐད་ཤེས་ཤེས་མི་འདུག་ཁ་ཤས་ཨང་ཀལ་ཨན་ཊི་པེ་ར་ག་རེ་གོ་འཇོན་ཐང་ཅན་ལ་ལི་ལི་ར་སྐད་མེད་ཆེ་སྐད་མེད་ཨེ་སྐད་ཆ་དེ་འདྲ་ཤེས་ད་མཐོང་དེ་རང་ངས་བ་ཝེ། So just because you are older, it doesn't mean that you have so much of respect. Respect ཡོད་པར་སྐད་ཆ་ཡོད་མ། མི་ལོ་ཆུང་བ་ནས་རེ་སི་པེག་མེད་རྒྱུ་རུ་སྐད་ཆ་བས་ཡོད་མ་རེད། It all depends, you know. རེད་མ་རེད། ཁ་ཤས་ར་མི་ཡའི་བུ་བུ་མོ་ར་ལོ་ཆུང་ཆུང་དེ་འདྲ་མིན་ན་སྐད་བཤད་སྟངས་དཔེ་ཡག་པོ་ག་རེ་ཐོར་བསམ་བློ་བཏང་སྟངས་དཔེ་ཡག་པོ། You don't really care, you know. And the main thing is she's very positive. Positive དཔེ་འདུག་མོ། Yeah, sometimes we get to learn a lot from the younger generation too. You know, like me, for instance, you know, I, in fact, you know, ང་ད་ར་ངའི་རོགས་པ་བུ་དང་བུ་མོ་པོ་ར། I think, you know, most of them are youngsters. I get to learn a lot from them too, you know. I'm gonna send a request. Hopefully, she will accept this. Yeah, please do so. Okay, so let's see the next one. གདོང་པ་མ་བཏང་ངས་ལྟར་དགོས་ངས་དེ་ནི་མ་ནུ་ཁོ་ནུ་ཁོ་ནུ་ན་སྐད་ས་ངས། No face, no life ལ་ཊེབ་བྱས་ལམ་སང་རེ་པེ་རེ་དེ་ནི་མ་ལ་པོག་ཏོ་རེ། Hello. Hello. ཝེ། ད་ཉལ་ཚར་ཡིན་ཟེར་ན་སྐད་ས། ད་ལའིབ་ཨོན་བྱས་བཞག་ཡིན་ཟེར། When people waste your time, you know, it's time to kick them out. ཀྱེ་མེ་ཏོག་ལྷ་མཛེས་ལ་ད་ཡག་ལ་ན་སྐད་ས། No face, no life ལ་ཊེབ་བྱེད་རྐྱང་བྱེད་ལ་ལམ་སང་བར་ངན་ཊེབ་བྱེད་ར་བཞག་བྱས་ཇོ་ནི་མ་ཐོན་ལམ་སང་བཏང་ཡ་ཇོ་ནི་ཧུར་སི་སེམས་ཅི། ཨ་ཡ་ཇོ་འདི་ཤི་ནི། No face, no life girl. Please go live with ཏཱ་ལ། སུ་ཏཱ་ལ་ལ་ན། Wait, let me see. གསར་པ་བུ་མོ་ངས་ངོ་ཤེས་ཀྱི་ཡོད། གསར་པ་བུ་མོ་སྐད་བཏང་གོ་ལ། མིས་ཊི་བེཊ་བསྟན་འཛིན་དཔལ་སྒྲོན་གྱི་སྲིང་མོ་རེད་ལ། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ད་གདོང་པ་སྟོན། ད་ཞལ་རས་སྟོན། ད་ཡག་པོ་ གདོང་པ་ཏིས་གོ་ཏིས་གོ་གདོང་པ་ཏིས་གོ། ཨ་ཀེ་ཤིན་ཤིན་ཨ་ཀེ་ནང་ལ་མཱ་སི་གྱོན་དེ་ངས་ད་ཁྱོད་མི་ཤེས་ཀྱི་མ་རེད་ད། ནང་ལ་མཱ་སི་གྱོན་ཁྱོད་མི་ཤེས་ཀྱི་མ་རེད། ཀེ་ནོར་བུ་ཆགས་ཁ་ཅིག་རེད། རྫུན་མ་བཤད་ད་ཡེ་ཤིན་བུ་མོ་ཨེ་རྫུན་མ་ཚོ་འདི་ཀེ་ད་ད་ནིའུ་ཡོག་ད་ཨོ་སི་ཊན་ཨིབ་ནིང་འགྲོ་ལས་བསྡད་ཡོད་ད་ད་ད། ཀེ་ལས་ཀ་ལས་ཡོད་ཀེ་ཁ་ཚུ་ཀེ་ཀེ་བ་ཅི་ད་ར་དེ་འཛམ་གླིང་ག་ས་ག་ཅི་ལའིབ་ཐོག་ཁོ་ར་ག་ལས་ཡག་འདི་ནོ། ཀེ་ཁྱོད་ལས་ཀ་མ་བྱེད་ངས་ལའིབ་ལྟ་བསྡད་ཀེ། ཀེ་གདོང་པ་ར་བསྟན་ན་མ་འགྲོ་མ་ལ་ཡོད། ཀེ་ག་འདྲ་དེ་འདྲ་བྱོས་རེད་ཀེ། rule and regulation ཚང་མ་རེད་ད་ཧུ་ཡོད། ལས་ཀ་པི་རི་པི་ཡ་རེད་ཧ་ལ་མ་ཁྱོད་བོ་སི་ར་འདི་ཡིན་པ་རེད། བོད་པ་དེ་འདྲ་ཡིན་པ་རེད་ཤིན། ད་ང་ངོ་ཤེས་ཀྱི་དེ། ལྷག་པ། ཨ་མ། ཁྱོད་གདོང་པ་ཁྱོད་ར་ཁ་མདོག་དང་ལམ་སང་ངོ་ཤེས་སོང་། ལྷག་པ་ངོ་ཤེས་ཀྱི་དེ། དེ་ཁྱོད་ར་ཁ་མདོག་ལམ་སང་ངོ་ཤེས་སོང་ནས། ཨོ་འདི་འདི་འདི། ཨ་འདི། ང་ར་དེ་ངོ་མ་ཤེས་འགྲོ་ཟེར་ཡ་ཨ་འདི་ཕྱིན། ཨ་ཙི་ད་ཧ་གོ་ཡིན་གྱི་ད་ནིའུ་ཡོག་ལ་དེ་ངའི་མི་ད་ཧ་གོ་ཡིན་གྱི་ད་ཧ་གོ་ཡ། ཨ་ནི། ད་ག་རེ་གི་ཤི་ན་ལང་ཀ་གིན་དེ་དེ་ཟེར་རེད། དེ་ད་དེ་ནི་མན་ཌེ་འགྲོ་ར་ངའི་ནང་ལ་རེད་ནི་མན་ཌེ་འགྲོ་འདི། དེ་དེ་ཚོ་དེ་ལས། ཆུ་ལ་ཟེར་ན་ད་ཕ་ཚོ་ཚུགས་པ་སོང་གི་ད། བཟང་ལས་མ་རེད་བས་ཤི་ཤོ་ཟིན་གྱི་ར་ན། ཨ་ཙི་དེ་ཧ་གེ། མན་ཧ་ཊན་ལ་ཡོད་མན་ཧ་ཊན་ལ། མན་ཧ་ཊན་ལ་ཡོད་རེད། ཨ་ལི་དེ་རང་ལ་ནེག་སི་ཊའིམ་ལི་ར་ཁྱོད་རང་རང་ནང་ལ་རང་ཚོ་ཨིན་དེ་རང་ལས་ཅེ་ཐག་ལ་གནམ་གྲུ་འདི་ག་རང་གང་ཀ་ད་ལས་ཅེ་འདི་ག་རང་ལས་ཅེ་ཁྱོད་ད་པྲིན་སི་དགེ་ལེགས་ནང་ལ། པྲིན་སི་དགེ་ལེགས་ནང་ལ། ཨོ། ང་ད་པྲིན་སི་དགེ་ལེགས་རང་ནང་བསྡད་ཡིན་པ། པྲིན་སི་དགེ་ལེགས་ད་ཡིན་ར་ད་ང་ཚོ་ད་ར་འདི་ར་ཡ་དེ་ལས་ན་ད་ཡིན་པ་ར། ཁ་ཅིག་ད་ཁྱོད་རང་ཧེ་ལོ་ཝིན་འགྲོ་སུན་ཁ་ཅིག་རང་། ཁ་ཅིག་ད་ང་ཁྱོད་མཉམ་དུ་ཧེ་ལོ་ཝིན་ད་ར་པ་ཟོ་ཧེ་ལོ་ཝིན་བྱེད། ཅང་མི་འདུག་སྐད་ཆ་ར་ཡེ་ཤེས་ན་དུང་ཡག་པོ་ཡིན་ཁྱོད་མ་ད་ཡེ་ཤེས་ན་ཟེ་དུང་རུ་བྱེད་ཅིག་གོ་ནར། ཨ་ནི། ཀེམ་ར་ཏིས་ང་ཉི་མ་ཉི་མ་ར་ཕྱིན། ལྷག་པ་ཉི་མ་ཉི་མ་དྲན་གྱི་རེད། ཁྱོད་དེ་ག་ས་དེ་ང་གཉིས་འོ་དེ་ག་ས་བི་ཌི་ཡོ་ཀོལ་བྱེད་བྱེད་དེ་ར། ཨེ་འདྲའི་ལའིབ་མཉམ་དུ་འགྲོ་བྱེད་དེ་དེ་དུས་མི་ར་མི་20 30་མ་ལས་སྐྱིད་པོ་འགྲོ་བྱེད་དེ་དང་ཐོག་ཁོ་རང་གི་མི་ཞིག་ཡོད་དོ་ཞིག་400་ཙམ་ཟེར་འདུག Oh my god. ག་དུས་ཨ་ཅི་སྐད་ཆ་རོ་དེ། एक साल के अंदर है यार, ये लॉकडाउन से पहले बात कर रहे हैं भाई। ཨ་ཀེ་ཁྱོད་འདི་ངའི་ལའིབ་ཇོིན་བྱེད་ར་ང་། ཀེ་ཏུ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 ་ལི་ལའི་ཏུ་དེ་ཡ་3000་ན་འགྲོ་ས་ཟེར་ཡ་3000་རྒྱུག་ས་པ། ཝེ། ལག་པ། ལག་པ། ཉེ་བ་ཉེ་བ་དེ་ཉེ་བ་ཉེ་བ་ར་ཁྱོད་དེ་དབུ་ཁྲིད་སློབ་གྲྭ་ཕྱི་དྲིལ་ལས་ར་དེ་ང་ཚོ་ཟམ་པ་ཆུ་རྒྱག་འགྲོ་ཡ་བྲིས་ཏེ། ཝེ་ཨ་བི་ཁྲོམ་བསྟན་ཤིང་མ་སྐོར་ར་དམ་པ་ཆུ་གི་ཨེ་འགྲོ་མ་ལ་མི་འདུག་གི། ཆུ་ཀྲི་སི་ཊལ་ཀི་ལི་ཡར་ལ་ཆུ་གི་འོ་རུ་ལ་ནི་འགྲོ་འོ་རུ་ར། ये तो पिछले साल का यार। सब चलते हैं, ले जा। ཡོན་ཏན་གྱི་she is nervous ལ་སོང་ང་ལ། ཁོ་ཡོན་ཏན་གྱི་དེ་ང་མཐོང་མ་སོང་། མཐོང་དེ་གི་ང་ཡང་ཀོ་མེན་ཊི་ཀློག་མཁན་པར་ཊི་ད་ཧོ་ཡ། ད་ཁྱེད་ཚོ་ཀོ་མེན་ཊི་ཀློག་ར་ཊའིབ་བྱེད་མ་བྱེད་ངེས་འཇོག་དེ་པར་ཊི་གི་མོ་ཤོད་ཡ་གི་པར་གཅིག་པུ་བླུག་ཡ་ཅེ་ཨེ་ལེ་འོ་དེ་ར། དེ་ཤི་ད། དེ་ཤི་ད། དེ་ཧའི་ཅིག་ལག་ཤི་ད། ང་ཚོ་དེ་ཀོ་ལི་གལ་རྗེས་མ། ཨེ་ཀོ་ལི་གལ་རེད་ཡ། མ་རེད་ད་དེ་ཡང་ཉག་པ་ཅིག་དེ་རེད་ད། ད་ཉག་པ་ཅིག་སྟོན་ན་མ་ཡག་པོ་བྱས་ང་ཚོ་ ཉག་པ་དེ་ཤི་ད་མགྱོགས། ཉག་པ་ཚུར་ཤོད་ད་བྱ་ལི་བིར་སྐྱོད་དེ་ཚུར་ཤོད་ལ་ཡག་པོ་བྱས་ན། ཨ་རེ་ཡ། བྱ་ལི་བིར་སྐྱོད་ཚུར་ཤོད་ད་ལ་ཡག་པོ་བྱས་ན། ལྷག་པ་ཧོཊ་ལ་ཡོན་ཏན། གོ་ཡོན་ཏན་ཊའིབ་གོ་ཞིག་ན་མཐོང་འདི་དང་བསྟན་འཛིན་ལས་བསྟན་འཛིན་འདི་དང་། ང་ར་ཡ་ད་ལྟ་ལས་ཀ་ཡོད་ལས་ཀ་ཚར་འགྲོ་ཡོད་ར་ལས་ཀ་ཚར་ཚར་ཡིན་ད་ག་ད་ཡིན་མར། ཚར་འགྲོ་ཡོད་ར་ནི་ཁྱོད་ལའིབ་འགྲོ་དེ་ད་བུ་མོ་ཅིན་ཅིན་སྐད་ཆ་ཡག་པོ་བཤད་ད་བུ་མོ་ཅིན་ཅིན་ཆོབ་ས་སྤྲད་ད་འོ་དེ་ལྟ་བདེན་པ་དེ། ག་ལ་ནི་དེ་གད་མོ་འགྲོ་ཤོད་ར་ར་སྐྱིད་པོ་འགྲོ་ཞིག་དོ་ཡ། འོ་འདི་དེ་ལ་གད་མོ་དེ་ཤོད་ར་ནི་སྐར་མ་ལྔ་གད་མོ་ཤོད་ར་ནི་སྐྱིད་པོ་དོ། འོ་ན་ཉི་མ་ཟླ་བ་སྡུག་གི་རམ་ཤེས་རོ་ཤེས། མིག་ཆུ་རོ་བཙོང་ར་ལེབ་ན་ཅི་མི་འདོད་ནི། ཨོཾ་ནམ་མ་ཤི་ཝ། Oh my God. Namah Shivaya. ཁྱེད་ག་རེ་ཁྱེད་ས་ལ་བུ་མོ་དེ་ལ་གདོང་པོ་བསྟན་མེད་ལ་ཟེར་མོ། ཨ་རེ་ལི་ད་ད་དིས་ག་དེ་གཟུགས་པོ་བཀྲུས་དེ། གཟུགས་པོ་ག་རེ་འཇོག་རེད། གཟུགས་པོ་བཀྲུས་དེ་ཡག་ཤོས་རེད་འོ་རེད། ཧ་པི་པིན་ཤོད་ལ་དེ། གདོང་པོ་མ་བསྟན་ར་འོ་ཏུ་གཅིག་པོ་བསྟན་ཤར་ལ་དོ་འཇིག་བར་ཟེར། འགྲོ་དེ། པ་ཟེར་འགྲོ་དེ། ཨ་ལེ་ཨ་ནི། མ་ཤེས་ཁྱོད་ཕིལ་ཊར་ཨེ་ནས་ངན་པ་བཞག་ཟེར་ན་གི་ཟ་མི་གཞན་པ་མཐོང་གི་གོར་མི་འདུག་ཁྱོད་རང་། དེ་ཧའི་ལ་ད། དེ་དེ་ཤ་ད། དེ་ཧའི་ལ་ད་དེ་ཤ་ད་ཧའི་ལ་དེ་ང་ཚོ་ཀོ་ལེ་བུ་མོ་རེད་ཧ་ལ་ཧའི་ལ་ད། ཧའི། ཧའི་ཧའི། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། བཀྲ་སེའུ་སོང་ད་ཧའི་ལག་མར་ད་བཀྲ་ཤིས་བདེ་ལེགས་འགྲིག་གོ་ད། བཀྲ་སེའུ་སོང་དེ་ལ་འདི། Of course བཀྲ་སེའུ་སོང་དེ། མ་བཀྲ་སེའུ་སོང་ད་ལ་ཡིན། བཀྲ་སེའུ་སོང་ད་ལ། ཨ་ལ་སོང་རེད་ད་ལ་ཡིན་པས། ཨ་ལ་ཧོལ་བོ་ཌི་བཟོ་དགོས་བསམ་ས་གཟུགས་པོ་མང་པོ་སེའུ་བཟོ་དགོས་བསམ་བཟོ་ཐུབ་མ་སོང་། ངས་འདི་ལ་མེད་ད། བཀྲ་སེའུ་བཟོ་ད་ཧའི་ལག་མར་ད་ལས་བཀྲ་སེ་ལ་འགྲིག་གོ་ར་ད་ལས། ཨའི་འདི་ཡ་འདི་ནས་འདི་ལ་འདི་ལ་ཧོ་མར་ད་ཡ་ད་ཁྱོད། ཧའི། ཧའི། བུ་མོ་ཆོས་མེད་ཤི་དུ་ན་སྐྱེ་ས། ང་ཚོ་ལེའོ་ཅིང་གཅིག་པ་ར་ཡ་འདི་ང་། ད་ཅིག་ཚོ་ལེ། ཨ་ནི་ད་ཁ་ཅིག་དེ་ལང་ཀ་དཀྱིལ་མ་དེ་ལ་བསྡད་དེ་ཧ་འདྲ། ད་ཡང་ང་སྐར་མ་1་ཁ་ར་ང་ཆུ་ཚོད་2་དེ་འདྲ་མགྱོགས་པོ་རྫོགས་རེད་ཧ་འདྲ་དེ་འདྲ། ཁྱོད་དང་ང་ལས་ནས་ཡང་སྐར་མ་1་ཆུ་ཚོད་1་རྫོགས་རེད་ཧ་འདྲ་དེ་འདྲ། མེད་ང་ཐེངས་མ་དང་པོ་དེ་1་ལས་ཡིན་པ་དེ་ཐེངས་མ་གཉིས་པ་དེ་ལས་ཡིན་པ་དེ་ན། I have like 1 minute 42 seconds remaining. Oh my God, seriously? ང་དེ་འདྲའི་ཊའི་མིང་རྫོགས་རེད་ང་མགོ་འཁོར་སོང་། ཡ་ནི་དགའ་བོ་བྱུང་། कैसा हो गया ལེ། ས་གོ་དགའ་བོ་བྱུང་ཨ་ནི་སའིཌ་ལ་མཚམས་མཚམས་དེ་ག་ས་དེ། མེ་སེ་ཇི་བཏང་འགྲིག་གོ་ར་ད་ཁྱོད་རང་། འགྲིག་གོ་ར་ད་ཁྱེད་ཚོས་བཏང་ན་འགྲིག་གོ་ར་ད་ཨོ་ཀེ། ཕིལ་ཊར་དེ་གི་མིག་པོ་ར་ཀྱོག་ཀྱོག་བཟོས་རྗེས། ཡ་ནི་ལྷག་པ། ཡ་ཨོ་ཀེ། ཁྱེད་རང་བྱུང་བ་ཡ་བྱུང་གཞན་པ་ཇོའིན་བྱེད་ཡ་ཡ་ང་ལྟ་གི་ལྟ་གི་བྱེད་ཡིན་ད། མེད་ད་ལྟ་ཇོའིན་བྱས་མི་འདུག་ཧ་ལ། I have like 1 minute 10, It's okay. no, 9 seconds remaining. ང་ལོ་འགྲོ་ཡ་ང་ད་ག་ཆུག་ད་ག་སའི་ལ་ངི་དྲ་སྐད་ཤེས་ངི་དྲ་སོ་དེར། ཡ་ཡ་ཨོ་ཀེ། ཁྱོད་ད་ལ་སྐད་ཆ་བཤད་ན་གི་ཡོད་ཡོད་བཤད་མི་འདུག་ང་ཡི་སའིཌ་ལ་པ་རའི་ཝེ་ཊི་སྐད་ཆ་ལོས་ལོས་ཅིག་བཤད་གོ་ལ། ཡིན་ད་མེད། ཡིན་ད་ཡ། ཝེ། ངོ་ཚ་དོང་ཆུང་མར་གྱེར་ར་ཡི་ཤིན་ད་this public figure འགྲོ་ཆ་ར་དམ་ཆུ་རྒྱལ་རྒྱལ་རོ་ལ་རོ་པམ་ཤོར་རོ་མར་ད་རྒྱལ་མེད་ཉམ་ལོ་20་ཉེ་ལ། Oh my God. འདི་ལ་མེད་ད་ང་ད་ཨེ་སི་ཇོག་ཉེ་ལ་ཡི་ཇོག་ཐོན་ལ་ཡི་ཉེ་ཨ་མ་ཤི་ག་འདྲ་ང་རང་ལའིབ་འདི་ང་རང་ཁྲོམ་འདི་ཡི་ར་ག་ད་ཁར་འདི་ཁར་ཡི་པམ་ཤོར་བ་པམ་ཤོར་མི་འདུག་ང་། དམ་ཆུ་རང་ཤི་ན་ཚོང་མ་རེད། དམ་ཆུ་གི་འོ་ཁ་དམ་ཆུ་དམ་པ་ཆུ་ཉེ་མ་པ་ཡི། དམ་སི་ད་ཕ་ཤ་ལས་ཟེར་ར་མོ་དང་གྲོགས་པོ་དང་བེག་པ་སེན་ཟ་འོར་ཁྱེད་ར་ཨོ་ཤ་འདི་པ་ར། ཀྱེ་ལགས་བ། ཡ། ལགས་བ་ད་ཡ་ད་ཡ་ཡ་བ་ཆི་ཆི་བ་ཅིག་སྐད་ཆ་བཤད་ན་སྐྱིད་ཡོད་རེད་ཆེ་ད། ཡོད་ཚད་བུའི་ཤིང་སྡོང་ལ་མཛད་དེ་ལས་པས་ང་པྲོ་པོ་སི་བྱས་ཏེ། ད་ཤ་ཤ་ཤ། ད་have like 12 seconds.